ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ད། ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཨ་རི་གི་གྲོས་ཚོགས་གཅིག་གི་ནང་ལོགས་ལ་འོས་བསྡུ་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕི་གི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཁོ་རང་གི་དབང་ཆ་གི་ཚད་གཞི་འཛིན་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་གྲོས་འཆར་ཞིག་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་6པའི་གི་ཚེས་པ་4ཉིན་མོ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཉིན་མོ་འདི་འདྲ་ཡིན་ན་རྒྱ་ནག་མི་རིགས་ལ་ཆ་མཚོན་པ་ཡིན་ན་ལོ་རྒྱུས་ནང་ལོགས་བརྗེད་ཐབས་མེད་པའི་གི་ལོ་རྒྱུས་ཀྱི་རྨ་ཁ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་འདྲ་ཡིན་ན་ད་1989ཟླ་བ་6པའི་གི་ཚེས་པ་4ཉིན་མོ་དེ་རིང་ཉིན་མོ་འདི་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ནི་དམངས་གཙོ་དང་རང་དབང་དོན་གཉེར་ཅན་གྱི་དེ་ནི་སློབ་ཕྲུག་དང་རྒྱ་ནག་གི་དེ་ནི་མི་སེར་མང་པོ་ད་བསད་གསོད་བྱས་པའི་གི་ཉིན་མོ་འཁེལ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་པ་དེ་རིང་གི་ཉིན་མོ་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་རང་ཚོ་རང་གི་རྒྱ་མི་རིགས་ཀྱི་ཐོག་ལ་དྲག་གནོན་ད་གདུག་རྩུབ་ཀྱི་འོག་ནས་དེ་འདྲ་གི་ད་དམར་གསོད་མང་པོ་གཏོང་རྒྱུ་ཙམ་མ་ཟད་པའི་གི་སྤྱིར་འཛམ་བུ་གླིང་གི་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་ཧ་ཅང་གི་ནག་ཉེས་ཆེན་པོ་ཅིག་དང་། དེང་རབས་ཀྱི་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་པ་ཡིན་ན་ཧ་ཅང་གི་ཚབས་ཆེ་བའི་གི་འགལ་བ་ཆེན་པོ་ཅིག་ཆགས་བསྡད་པའི་གི་ཉིན་མོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་མ་ད་ཉིན་མོ་འདི་ལ་ཨ་ནི་ཅིག་ཨ་མི་རི་ཀ་གི་གྲོས་ཚོགས་ཅིག་གི་ནང་ལོགས་ལ་ད་ཅིག་གོང་དུ་ཞུས་པ་ནང་བཞིན་གི་ཌོ་ནལ་ཊམ་ཕི་གི་དམག་འཁྲུག་དང་འབྲེལ་བའི་གི་དབང་ཚད་ཐད་ལ་དེ་ནས་མང་མོས་འོས་བསྡུ་བྱས་ནས། དེ་ནས་ཆི་ཟེར་གི་རེད་གོ་ཅིག་འོས་བསྡུ་དེ་ད་རྒྱལ་ཁ་ཐོབ་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་གྲོས་འཆར་བཏོན་པ་འདི་ཨ་ནི་ཅིག་གྲོས་ཚོགས་ནང་ལོགས་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་གཙོ་བོ་དེ་ཨི་རན་གྱི་ཐོག་ལ་དམག་རྒྱབ་ཡིན་པ་འདི་དང་འབྲེལ་བའི་ཐོག་ནས་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་རེས་ཀྱི་གྲོས་འཆར་འདི་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་ཁྲོད་ཀྱི་དབང་ཚད་ཀྱི་གྲོས་འཆར་ཟེར་ན་ད་འགྲིག་གི་མེད་འགྲོ། ང་ཚོ་བོད་སྐད་ནང་དབྱིན་ཇིའི་ནང་ལོགས་ཡིན་ན་འདི་རེད་འདུག་བ། War Power Resolution ལབ་ནས་གང་ལྟར་དེ་འདྲ་ཅིག་བཏོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་སྟོན་ས་ཨ་མི་རི་ཀ་ལ་ཡིན་ན་ད་གྲོས་ཚོགས་གོང་འོག་གཉིས་ཡོད་བསྡད་དུས་ད་རེས་ཀྱི་སྟོན་ས་དེ་ག་ན་རེད་འདུག་ཟེར་ཙམ་པ་ད་རེས་ཀྱི་སྟོན་ས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་གྲོས་ཚོགས་འོག་མ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ད་གྲོས་ཚོགས་འོག་མ་ནང་ལོགས་ཡིན་ན་གྲོས་ཚོགས་གོང་མ་དང་མི་འདྲ་བ་འཐུས་མི་དེ་ཚོ་མང་ཆེ་བ་དེ་འདྲ་ཡོད་ལེ་རེད། དེ་ཡིན་པ་ཡིན་ནའི་ནུས་པའི་གི་ཆ་ནས་བཤད་པ་ཡིན་ན་ཡང་ན་ཁོ་གཉིས་ཀྱི་དབང་ཚད་ཀྱི་ཆ་ནས་བཤད་པ་ཡིན་ན་གྲོས་ཚོགས་གོང་མ་དེ་མི་ཉུང་བ་ཡིན་ན་ཀྱང་དབང་ཚད་ཆེ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་རེས་ཨ་མི་རི་ཀ་གི་གྲོས་ཚོགས་འོག་མ་ནང་ལོགས་ལ་ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕི་གིས་ད་དམག་འཁྲུག་གི་དབང་ཚད་དང་འབྲེལ་གྲོས་འཆར་བཏོན་པ་འདི་ཨ་ནི་ཅིག་གཏན་འབེབས་བྱུང་ཐུབ་ཡོད་པའི་གི་དེ་དམིགས་བསལ་གྱི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ནང་ལོགས་ནས་ཨ་ནི་ཅིག་འོས་འཕེན་ལུགས་འཕེན་སྟངས་འདྲ་དེ་ཅི་རེད་འདུག་ཟེར་ཙམ་པ་ད་གྲོས་ཚོགས་འོག་མ་ནང་ལོགས་ཡིན་ན་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་House of Representatives ལབ་ཡ་ད་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། གཞན་པ་ཅི་འདྲ་ཡིན་ན་Lower House ལབ་ནས་ད་གང་ལྟར་དེ་བྱས་ནས་གྲོས་ཚོགས་གོང་མ་ལ་ཡིན་ན་Senate ཡང་ན་Upper House ལབ་ཡ་ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་གྲོས་ཚོགས་འོག་མ་འདི་གི་ནང་ལོགས་ལ་ཡིན་ན་ད་ཁྱོན་བསྡོམས་པའི་གི་འཐུས་མི་435ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་ཨ་ནི་ཅིག་གྲོས་འཆར་འདི་ནང་ལོགས་ལ་ཨ་ནི་ཅིག་འཐུས་མི་ཆ་ཚང་བ་ཚང་མ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་འོས་བླུགས་འོང་དུས་དེ་ནས་འོས་ད་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་གི་གྲོས་འཆར་འདི་ཨ་ནི་ཅིག་གཏན་འབེབས་བྱེད་དགོས་རྒྱུ་དེ་ལ་རྒྱབ་སྐྱོར་སྤྲད་མཁན་མི་ཁྱོན་བསྡོམས་དེ་ག་ཚོད་བྱུང་འདུག་ཟེར་ཙམ་པ་215བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་ད་དེ་ནང་ལོགས་ལ་ཚོགས་མི་བཞི་དེ་ཨ་ནི་ཨ་མི་རི་ཀ་གི་ད་སྲིད་དོན་གྱི་ཚོགས་པ་གཙོ་བོ་གཉིས་ཡོད་ནོ་པ་ནང་ལོགས་ནས་ད་ལྟ་ཌོ་ནལ་ཊམ་ཕི་གི་ཕྱོགས་གཏོགས་ད་ཁོ་རང་ཚོ་གི་སྲིད་དོན་ཚོགས་པ་སྤྱི་མཐུན་ཚོགས་པ་ལབ་ཡ་འདི་གི་ཚོགས་མི་བཞི་དེ་གི་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གི་དམངས་གཙོ་ཚོགས་པ་འདི་ཚོ་ལ་རྒྱབ་སྐྱོར་བྱེད་པའི་ཚུལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་ལ་རྒྱབ་སྐྱོར་མེད་མཁན་ཅིག་ཡིན་ན་ཨ་ནི་ཆི་ཟེར་གི་རེད་ཅིག་འོས་གྲངས་208ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་NV ལབ་དུས་ཙམ་པ། Not voting ལབ་དུས་ཙམ་པ་འོས་མ་འཕེན་མཁན་དེ་ མི་ག་ཚད་བྱུང་འདུག་ཟེར་སོང་བ་བདུན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲུག་ཡིན་ན་ཨ་ནི་ད་ལྟ་སྤྱི་མཐུན་ཚོགས་པ་གི་ཚོགས་མི་བཅས་གཅིག་ཡིན་ན་དམངས་གཙོ་ཚོགས་པ་གི་ཚོགས་མི། དེ་ནས་དེ་དང་མཉམ་དུ་ད་དེ་ཚོ་ཁྱོན་བསྡོམས་པ་ཡིན་ན། ཁྱོན་བསྡོམས་པ་ཡིན་ན་ཨ་ནི་འོས་གྲངས་ད་བླུག་མཁན་དང་མ་བླུག་མཁན་ཚང་མ་བསྡོམས་པ་ཡིན་ན་430་ཐམ་པ་སླེབས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་ད་གོང་དུ་ན་ངས་ཞུས་པ་དེ་400་། ཁྱོན་བསྡོམས་དེ་རྐུབ་བཀྱག་35་435་ཡོད་པ་ཟེར་དུས་ལྔ་དེ། ད་ལྟ་ཁ་ཤས་ཀྱིས་འཐུས་མི་ཁ་ཤས་ཀྱིས་ཡིན་ན་རྩ་དགོངས་ཞུ་རྒྱུ་དང་ཡང་ཁ་ཤས་ཀྱིས་བར་དུ་གྲོངས་འགྲོ་རྒྱུ་དེ་བར་དུ་ད་ཡར་ལྡང་མ་ཐུབ་ཡ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་མཐའ་མ་དེ་ལ་གྲོས་འཆར་འདི་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་གཏན་འབེབས་བྱེད་དགོས་དམིགས་ཡུལ་རྒྱུ་མཚན་དང་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་གི་དབང་ཚད་དེ་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་དམག་དཔུང་ཕོན་ཆེན་ད་ལྟ་གི་ཕ་ལང་ལས་ཀྱི་ནུ་ཨེ་ཤི་ཡའི་གི་མངའ་ཁུལ་ཡོད་བསྡད་པ་དེ་ཚོ་ཕྱིར་འཐེན་བྱེད་དགོས་རྒྱུ། དེ་ནས་གསུམ་པ་དེ་རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ་ད་ཕ་ལང་དམག་འཁྲུག་བརྒྱབ་པའི་གི་རྒྱུ་མཚན་ལས་དེ་ཡི་གི་ཨ་ནི་ཨ་མི་རི་ཀ་ཁོ་རང་ཚོ་ལ་ཡིན་ན་དཔལ་འབྱོར་ཐད་ནས་ཧ་ཅང་གི་ཅི་ཟེར་དགོས་རེད་ཅིག་དོ་ཕོག་ཆེན་པོ་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རྒྱུ་མཚན་གཙོ་བོ་དེ་ད་ཁོ་རང་ཚོ་གི་ཐོག་ལ་ད་ལྟ་དམིགས་བསལ་གྱི་ནུས་ཤུགས་དང་འབྲེལ་བའི་གི་ཅིག་ད་དོ་ཕོག་ཡོང་གི་ཡོད་པ་མ་ཟད་པའི་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འགྲོ་སོང་ཆེན་པོ་གཏོང་ཡོད་པ། དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་དམག་འཁྲུག་དེ་ཅི་ཟེར་དགོས་རེད་ཅིག་མཚམས་བཞག་རྒྱུ། ཨ་ནི་ཌོ་ནལ་ཁྲམ་དམག་འཁྲུག་དེ་རྒྱབ་རྒྱུ་ལ་དབང་ཚད་ཨ་ནི་ཅིག་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནི། ད་ག་རེ་རེད་ཟེར་དུས་ཙམ་པ་ད་དེ་གྲོས་ཚོགས་འོག་མ་ནས་གཏན་འབེབས་བྱུང་བའི་གི་གནད་དོན་ཅིག་རེད་འདུག་རེད་མ་གཏོགས་པའི་གི་འདི་མཐའ་མའི་གི་ཐག་གཅོད་ཌོ་ནལ་ཁྲམ་གི་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་གི་དབང་ཆ་ལ་བཀག་སྡོམ་དོན་ངོ་མ་བྱེད་ཐུབ་རྒྱུ་གི་གནད་དོན་ཅིག་ཆགས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་གྲོས་ཚོགས་འོག་མ་ནང་ལོགས་ནས་ཨ་ནི་གྲོས་འཆར་འདི་འདྲ་ཅིག་གཏན་འབེབས་བྱུང་ཚར་ཏེ་ད་དེའི་གྲོས་ཚོགས་གོང་མ་ནང་ལ་ཡར་འགྲོ་དགོས་པའི་བཤད་གི་འདུག་བ། ཡར་འགྲོ་འོང་དུས་གྲོས་ཚོགས་གོང་མ་ནང་ལོགས་གྲོས་བསྡུར་བྱས། ད་གྲོས་ཚོགས་གོང་མ་ནང་ལོགས་ནས་ཅི་ཟེར་དགོས་རེད་ཅིག་མོས་མཐུན་བྱེད་ཀྱི་རེད་དང་མ་བྱེད་ཀྱི་ཐོག་ནས་བཤད་པ་ཡིན་ན་མི་བྱེད་ཡ་དེ་མང་བ་ཅིག་ཡོད་རེད་པ། རྒྱུ་མཚན་ཅི་རེད་ཟེར་ན། ངས་ནོར་མེད་ན་ཕལ་ཆེར་ཐེངས་གཉིས་ཙམ་ཅིག་ཨ་མི་རི་ཀ་གི་གྲོས་ཚོགས་གོང་མ་ནང་ལོགས་ལ་ཌོ་ནལ་ཁྲམ་གྱི་དམག་འཁྲུག་ད་ལྟ་ཨི་རན་དང་འབྲེལ་བའི་གི་དམག་འཁྲུག་གི་ཁྲོད་ནས་དབང་ཚད་སྟངས་འཛིན་བྱེད་རྒྱུ་འདི་དང་གཅིག་པ་གཅིག་རྐྱང་གི་གྲོས་འཆར་བཏོན་ཡོད་རེད། ཡིན་པ་ཡིན་ན་དེ་ལམ་ལྷོང་རྩ་བ་ཉིད་ནས་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རྒྱུ་མཚན་གྱིས་རེད་ནི་རེད། དེ་ཡིན་ཙམ་པ་ད་རེས་དེ་ཨ་ནི་ཅིག་གྲོས་ཚོགས་གོང་མ་ནང་ལོགས་ནས་འགྲོ་མི་ཐུབ་པ་དེ་འགྲོ་མི་ཐུབ་པ་ཆགས་སོང་ན་ཨ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ལ་ཨ་ནི་ཅིག་དམིགས་བསལ་གྱི་ཤུགས་རྐྱེན་གང་ཡང་སྤྲད་མི་ཐུབ་ཡ། རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་གི་གྲོས་འཆར་དེ་ནུས་མེད་འགྲོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་ནི་རེད། ཡིན་པ་ཡིན་ན་ད་གལ་སྲིད་གྲོས་ཚོགས་གོང་མ་ནང་ལོགས་ནས་ད་མི་ཁ་ཤས་ཀྱི་བསམ་བློ་འགྱུར་ནས་ད་ཅིག་དངོས་གནས་ཡག་པོ་རེད་མི་འདུག་བསམ་ཡག་གི་དེ་ནས་སྔོན་མ་འོས་མ་འཕེན་མཁན་ཟེར་ན་རེད། ཡང་ན་ཅི་ཟེར་དགོས་རེད་ཅིག་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་རྒྱབ་སྐྱོར་མ་བྱས་པའི་གི་འགྱུར་བ་ཐེབས་སོང་བ་ཡིན་ན། དེ་ནས་ཁོ་ཅི་ཟེར་དགོས་རེད་ཅིག་གྲོས་འཆར་དེ་གྲོས་ཚོགས་གོང་མ་ནང་ལོགས་གཏན་འབེབས་བྱུང་རྒྱུ་ཅིག་ཆགས་འགྲོ་གི་རེད་བ། དེ་ཆགས་འོང་དུས་དེ་མཐའ་མ་དེ་ད་ཌོ་ནལ་ཁྲམ་ལ་ལག་པ་ལ་འགྲོ་རྒྱུ་རེད། དེ་ཌོ་ནལ་ཁྲམ་ལ་ཅི་ཡོད་ཟེར་ཙམ་པ་ཌོ་ནལ་ཁྲམ་ལ་ཨ་ནི་ཅི་ཟེར་དགོས་རེད་ཅིག་འཛམ་གླིང་ནང་ལོགས་ནས་སྲིད་འཛིན་སུ་ཡིན་ན་ཕལ་ཆེ་བ་ལ་དམིགས་བསལ་གྱི་ཡོད་པ་ཅི་རེད་ཟེར་ཙམ་པ་དབང་ཚད་འགའ་ཞིག་གི་དབང་ཚད་ཡོད་རེད། ད་veto power ལབ་ཡ་འདི་མཉམ་འབྲེལ་རྒྱལ་ཚོགས་དང་གཏན་འཇགས་ཀྱི་ཚོགས་མི་དེ་ཚོ་ལ་ཡོད་བསྡད་པ་རེད་བ། འོ་དེ་ཡོད་ཚར་དུས་ཨ་ནི་ཁོ་གིས་ད་འདི་བེད་སྤྱོད་གཏོང་ནས། དེ་ནས་གྲོས་འཆར་དེ་གྲོས་ཚོགས་གོང་འོག་གཉིས་ཀ་གི་ནང་ནས་ཨ་ནི་ཅིག་གཏན་འབེབས་བྱུང་བ་ཡིན་ན་ཀྱང་ཁོ་རང་གི་འགའ་ཞིག་གི་དབང་ཚད་དེ་བེད་སྤྱོད་གཏོང་ནས་འདི་ནུས་མེད་གཏོང་ཡ་ལ་ཅི་ཟེར་དགོས་རེད་ཅིག་དམིགས་བསལ་གྱི་དབང་ཚད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་ཡ་གདོང་ཅིག་རྒྱབ་པ་ཡིན་ན་དེ་ད་ཅིག་ག་རེ་ལབ་དགོས་རེད། བརྒྱུད་རིམ་འདྲ་ངེས་ཅན་ཅིག་གི་འགྲོ་ལུགས་འདྲ་ཁྲིམས་འདྲ་སྒྲིག་གཞི་འདྲ་ཅིག་གི་འགྲོ་ནི་རེད་མ་གཏོགས་དོན་རྡོག་རྡོག་བཤད་ན་མཐའ་མ་དེ་ཨ་ནི་ཅིག་གཏན་འབེབས་ཡོང་ཐབས་མེད་པའི་གི་རྒྱུ་མཚན་ཅི་རེད་ཟེར་ན་ཌོ་ནལ་ཁྲམ་ཁོ་རང་རང་ཉིད་ལ་རང་ཉིད་ཀྱི་དགག་པ་རྒྱབ་རྒྱུ་ཟེར་ཡ་དེ་ཕལ་ཆེར་ཡོང་གི་མ་རེད་བ། དེ་མི་ཡོང་ཚར་དུས་ཨ་ནི་ཁོ་རང་གིས་ན་ད་ལྟ་ཨི་རན་གྱི་ཐོག་ལ་དམག་འཁྲུག་རྒྱབ་རྒྱུ་དེ་རྦད་དེ་ཁྲིམས་མཐུན་ཡིན་ཚུལ། སྔོན་མ་ཉི་མ་60་ནང་ལོགས་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ཅི་ཟེར་དགོས་རེད། ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ལ་ཅིག་སྙན་སེང་ཞུ་དགོས་རྒྱུ་དེ་ཚོ་ཨ་རི་ཀའི་ཁྲིམས་དང་སྒྲིག་གཞི་ཡོད་པ་ཡིན་ན་ཀྱང་དེ་ཚོ་གི་ཐོག་ནས་མ་ཞུས་པའི་གི་གླེང་སློང་ཆེན་པོ་བྱུང་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཡིན་དུས་ཁོ་རང་གིས་བཤད་རྒྱུ་ཡིན་ན་ད་ལྟ་དམག་འཁྲུག་མཚམས་བཞག་ཟིན་པ། དེ་ཡིན་དུས་ཨ་ནི་ཅིག་དེ་འདྲའི་གི་སྙན་ཞུ་རྩ་བ་ཉིད་ནས་རྒྱག་མི་དགོས་རྒྱུ་ཟེར་ནས་ཁོ་རང་གི་དེ་ཡིན་ཤག་ཤག་འགྲིག་པ་ཅིག་བརྩི་གི་ཡོད་རེད་མ་གཏོགས་པའི་གི་ནོར་བ་ཅིག་རྩ་བ་ཉིད་ནས་ཁས་ལེན་མི་བྱེད་ཚར་དུས། ཨ་ནི་ད་རེས་ཀྱི་གྲོས་འཆར་འདི་གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ནས་གཏན་འབེབས་བྱུང་བའི་དབང་དུ་བཏང་བ་ཡིན་ན་ཀྱང་ཁོ་རང་ལ་འགའ་ཞིག་གི་དབང་ཚད་ཡོད་ཚད་དེ་དེ་འགྲོ་མི་ཐུབ་པ་ཅིག་ཆགས་རྒྱུ་དེ་བཤད་མི་དགོས་རྒྱུ་རེད་བསྡད་པ་ཟེར་གི་རེད་བ། གང་ལྟར་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདིའི་འོག་ནས་བཤད་ཡོང་དུས། དེ་ནས་ཅི་ཟེར་དགོས་རེད་ཅིག་ད་ཨི་རན་གྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་བཤད་ན་ནི་ད་ད་ལྟ་ཡིན་ན་ཨ་ནི་ཁོ་གཉིས་བར་རེད། གྲོས་མོལ་དུ་འགྲོ་བཞིན་པའི་ད་གང་སྔོན་མ་ལས་ཀྱང་མགྱོགས་ཚད་ད་གནས་ཚུལ་དེ་མཐའ་མའི་ཐག་གཅོད་དེ་ཡོང་ས་ཡོད་ཟེར་ནས་བཤད་བསྡད་ཀྱི་འདུག་བ། ད་ཨི་རན་གྱིས་ན་ཉི་མ་ཁ་ཤས་གོང་ནས་ཨ་ནི་ཨ་མི་རི་ཀ་མཉམ་དུ་ལས་གྲོས་མོལ་བྱེད་ཀྱི་མིན་ཟེར་ཡ་གི་ཡོངས་གྲགས་ཀྱི་ཐོག་ནས་བསམ་ཚུལ་ཆགས་བསྡད་པའི་གི་གང་ལྟར་དེ་འདྲ་གི་ད་གླེང་གཞི་ཟེར་ན་རེད། ཡང་ན་ཕྱོགས་གཉིས་ཀྱི་སྐད་ཆ་མི་འདྲ་བ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་ཅི་ཟེར་གི་རེད་ཅིག་ཕྱི་ནང་གཉིས་ཀ་ནས་གནོན་ཤུགས་འདྲ་ཅིག་སླེབས་བསྡད་པའི་གི་གནད་དོན་ཅིག་རང་བཞིན་གྱིས་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་ན་ཕྱི་ནས་ཡིན་ན་ད་ཨི་རན་གྱིས་ཅི་ལབ་ཀྱི་ཡོད་རེད་ཟེར་ཙམ་པ། ཨ་ནི་ཅིག་ཨི་རན་གྱིས་ཁོ་གཉིས་བར་མེ་འཕེན་མཚམས་འཇོག་འགྲོ་གི་ཡོད་པ་ཡིན་ན་ཀྱང་ཨ་མི་རི་ཀ་ལ་ཉེན་བརྡ་གཏོང་རྒྱུ། ལྷག་པར་དུ་ཨ་མི་རི་ཀ་གི་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཁུ་ཝེ་ཏི་དང་བྷ་རེན་ལབ་ཡ་དེ་ཚོ་ནང་ལོགས་ལ་ཨི་རན་གྱིས་དྲག་རྒོལ་བྱས། དེ་ནས་དེའི་རྗེས་ལ་ད་དེ་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་ཨི་རན་གྱི་གླིང་ཕྲན་དེ་འདྲ་ཅིག་ལ་ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་དེ་སྔོན་ཁོ་རང་ཚོ་སྣུམ་གྱི་གྲུ་གཟིངས་ལ་དྲག་རྒོལ་བྱས་པའི་དེ་གི་དགྲ་ལན་ཡིན་ཟེར་གྱི་འདུག་བ། ད་གལ་སྲིད་མུ་མཐུད་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་དེ་ནས་དེ་ལས་འཇིགས་སུ་རུང་བའི་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ། དེ་ནས་དེ་ཙམ་མ་ཟད་པའི་ཨི་རན་གྱིས་བཤད་རྒྱུ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་གནོན་ཤུགས་སྤྲད་རྒྱུ་གཅིག་འདྲ་དེ་ཡིན་ན་ཨ་ནི། སྦོམ་ཤུགས་ཆེན་པོ་བཤད་རྒྱུ་དེ་ད་ཨ་མི་རི་ཀ་སྔོན་མ་ནང་བཞིན་གྱི་ཚུར་ལས་འབར་མདེལ་གཞུས་དེ་ནས་བྲོས་འགྲོ་ཡ། མ་གཏོགས་པའི་གི་ཨ་ནི་ཀྱི་གདོང་དང་གདོང་ཐུག་ནས་རྒྱབ་མི་ཕོད་ཡག་གི་དེ་འདྲ་གི་ཨི་རན་གྱི་མཐོང་ཆུང་སྐད་ཆ་ཆེན་པོ་ཅིག་བཤད་ཡོད་པའི་དེ་འདྲ་གི་གནས་ཚུལ་ཡིན་དུས། ད་སྔོན་མ་ནང་བཞིན་གྱི་ཅིག་རྒྱབ་ནས་བྲོས་ཡག་གི་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་རྡོག་རྡོག་བཤད་པ་ཡིན་ན་བྲོས་ཐར་གི་མ་རེད་ཟེར་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ལྷག་པར་དུ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་ཨི་རན་གྱིས་དྲག་རྒོལ་བྱེད་ཀྱི་ཡིན་ཟེར་དུས་འདིའི་གི་ཨ་ནི་ཨ་མི་རི་ཀ་ལ་ཅི་ཟེར་གི་རེད་འགའ་འདྲ་མ་སོང་ན་ཆེན་པོ་ཅིག་ཐེབས་བསྡད་པ་དེའི་གི་དམག་འཁྲུག་རྒྱ་ཆེར་འགྲོ་རྒྱུར་ཉེན་ཁ་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེའི་གི་ད་ཕྱི་གི་གནོན་ཤུགས་འདྲ་ཅིག་ཆགས་པ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་ད་ནང་ནས་ཡིན་ན་ནི་གྲོས་ཚོགས་འོག་མ་གོང་ནས་ད་འདི་འདྲ་གི་ཅི་ཟེར་གི་རེད་གྲོས་འཆར་གཏན་འབེབས་བྱུང་དུས་ད་དེའི་རང་བཞིན་གྱི་གླེང་སློང་ཆེན་པོ་ཅིག་ཕྱི་ནང་གཉིས་ཀ་གི་ཐོག་ནས། དེ་འདྲ་ཡིན་དུས་ཙམ་པ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཡིན་ན་ད་རེས་གྲོས་ཚོགས་འོག་མ་ནང་ལོགས་ནས་ཁོ་ལས་ཨ་ནི་ཅིག་ཁ་གཏད་བཅག་རྒྱུ་ཟེར་ན་རེད། ཡང་ན་ཁོ་གི་དབང་ཆ་འཛིན་རྒྱུ། ཚོད་འཛིན་བྱེད་རྒྱུ་དེ་ཚོ་དང་འབྲེལ་བའི་གི་གྲོས་ཆོད་གཏན་འབེབས་བྱུང་རྒྱུ་འདི་ནང་ལོགས་ལ་ཨ་ནི་ཁོ་རང་གི་ཕྱོགས་གཏོགས་ཟེར་གི་རེད་བ། ད་སྤྱི་མཐུན་ཚོགས་པ་གི་ཚོགས་མི་བཞི་ཕར་འཛུལ་རྒྱུ་དེ་འདྲ་ཡིན་ན་ཁོ་གི་དགག་པ་རྒྱག་རྒྱུ་དེ་ཧ་ལས་པ་གི་རྒྱལ་ཞེན་མེད་པའི་གི་རྟགས་འདྲ་མོ་ཡིན་ཚུལ་ཨ་ནི་ཁོ་རང་གི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་ཐུགས་རྗེ་ཆེ།